ཁྱེད་ལ་དགའ་རོགས་ཡོད་དམ་ལབ་ཤག་ཨ་ནི་དེ་དྲི་བ་དྲི་མཁན་མང་པོ་རེ་ཅིག་འདུག་ཨ་ནི་ཚང་མ་ལ་ལན་ཡིན་ད་ལབ་ཤག་ང་ཡོད་ཆང་ས་རྒྱག་ཚར་ཡིན་ལབ་ར། བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་དེ་རིང་ང་ག་ལབ་ཀྱི་རེད། འདི་ངེད་ཀྱི་ངའི་ཝི་ལོག་ཅིག་ནང་ལ་ལབ་ཡོད་རེད། ག་ལེར་དྲི་བ་དྲིས་ལན་འདྲ་བོ་ཅིག་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་ང་འདི་ཁ་སང་ནས་བཟོ་ཡ་ཅིག་ཡིན། ང་ད་ཏོག་ཙམ་ཅིག་བི་ཟི་འདྲ་བོ་ཆགས་བྱས་ནས་བཟོ་ཡ་རག་མ་སོང་། ཨ་ནི་དེ་བྱས་ནས་ཨ་ནི་ང་ད་ལྟ་བརྙན་ཐུང་འདི་བཟོ་ཡ་ཡིན། ཨ་ནི་ད་ག་ལེར་ང་དམིགས་བསལ་གྱི་དྲི་བ་དེ་ཚོ་ཡ་དྲིས་འདྲ་བོ་བྱས་དུས་ཚོད་རག་མ་སོང་ར། དེ་བྱས་ནས་ད་ང་ད་ལྟ་འདི་ག་ལེར་ཕོན་ཁོ་རང་འདི་བྱས་ནས་ད་ཨ་ནི་ང་དེ་མ་ལན་རྒྱག་ཡ་ཡིན། ཨ་ནི། གལ་སྲིད་ཁྱེད་ཚོ་ད་ངེད་ཀྱི་ཆེ་ནལ་ལ་ལྟ་མཁན་གསར་པ་འདྲ་བོ་ཡིན་ན་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་ད་ཨ་འདྲ་རེད་ཤག་ཨ་ནི་མ་ད་དྲི་བ་འགོ་བཙུགས་ར། དྲི་བ་ལབ་ན་བི་ད་ཨ་འདྲ་དམིགས་བསལ་གྱི་ད་དྲི་བ་ཨ་འདྲ་འདྲ་བོ་ད་བསྐུར་མི་འདུག་ཡོ། ནས་ཡང་ད་མི་གི་ལན་ག་ལེ་རེད། ད་ལབ་རྒྱུ་ཚང་མ་ལ་ངེད་ཀྱི་ད་བྱས་ཨ་ནི་ངས་ལན་རྒྱག་དགོས་བསམ་སོང་ར། དྲི་བ་དང་པོ་ག་རེ་ཞིག་ལབ་ན་ཡ། སོ་སོའི་ངོ་སྤྲོད་ཆུང་ཆུང་ཅིག་བྱེད་ད་ལབ་ཤག་ར། ཨ་ནི་ངོ་སྤྲོད་ཆུང་ཆུང་ཅིག་བྱེད་ད་ལབ་ཤག་ར། ངོ་སྤྲོད་ལབ་ན་ད་ང་ད་ལྟ་བར་དུ་བི་ཌི་ཡོ་བཟོས་ནས་ཟླ་བ་2་ཙམ་ཞིག་འགྲོ་གི་འདུག་ར། ཨ་ནི་སོ་སོ་ངོ་སྤྲོད་འདྲ་བོ་ཅིག་དམིགས་བསལ་འདྲ་བོ་ཅིག་ངས་བྱེད་མེད་བསམ་གྱི་འདུག་ཨ་ནི་འོ་འདི་བྱས་ནས་ང་ཨ་འདི་དམིགས་བསལ་གྱི་ཡག་པོ་ཡག་པོ་བྱེད་ཐུབ་ཐུབ་མེད་ར། ད་ག་རེ་ལབ་དགོས་ཡ་བྱེད་ད་ངས་ལབ་དགོས་ར། ཨ་ནི་ངའི་མིང་བསྟན་འཛིན་བདེ་ཆེན་རེད། ཨ་ནི་ང་གཞིས་ཆགས་དེ་ནས་ཡིན། ལྡེ་ར་ལྡུན་སའིཌ་ནས་ཡིན། བ་ལུ་བ་ལ་གཞིས་ཆགས་ནས་ཡིན། གཞིས་ཆགས་དམག་མི་གཞིས་ཆགས་རེད། ཕལ་ཆེར་ད་མི་མང་ཆེ་ཧ་གོ་གི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ང་ལོ་24་ཡིན། ཨ་ནི། ཊི་བེ་ཊན་ཀ་ཁ་ག་ང་ལབ་ཅིག་འདུག་ར། དྲི་བ་དང་པོ་ལབ་ཤག་ར། ཁྱེད་ལ་དགའ་རོགས་ཡོད་དམ་ལབ་ཤག་ར། ཨ་ནི་དེ་དྲི་བ་དྲི་མཁན་མང་པོ་རེ་ཅིག་འདུག་ཨ་ནི་ཚང་མ་ལ་ལན་ཡིན་ད་ལབ་ཤག་ང་ཡོད་ཆང་ས་རྒྱག་ཚར་ཡིན་ལབ་ར། ཨ་ནི་དྲི་བ་གཉིས་པ་ག་རེ་ཞིག་ལབ་ན། ཁྱེད་རང་ག་རེ་ཕྱི་རྒྱལ་མ་འགྲོ་བའི་རྒྱུ་མཚན་གང་ཡིན་འདྲ་བོ་ཞིག་ལབ་ཤག་ར། ཕྱི་རྒྱལ་མ་འགྲོ་བའི་རྒྱུ་མཚན་ལབ་ན་མི་འདུག་ཕ་མ་ལ་ད་ལྟ་ད་ཕ་མ་ལ་རོགས་པ་རོགས་བྱེད་བསྡད་མུས་ཡོད་ར། མ་འོངས་པ་ག་རེ་ཆགས་ཡི་ཡོད་མེད་ཅིག་ད་དེ་ང་ཤེས་མ་ཤེས་ད་ག་ལེར་ད་དེ་ང་ཧ་གོ་གི་མེད་ལབ་ཡིན་ར། ད་ལྟ་བར་དུ་ད་ང་ཕ་མ་ལ་རོགས་པ་རོགས་བྱེད་བསྡད་འོ་འགྲོ་བསམ་བསྡད་ཡོད། ཨ་ནི་དྲི་བ་གསུམ་པ་ག་རེ་ཞིག་ལབ་ན། ཁྲོམ་ས་བཟོ་ཡ་དང་ཅ་ལག་སྟོན་ཡ་དང་དེ་ཚང་མ་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་ལབ་ཤག་ར། ཨ་ནི་ད་ང་ཚོ་ད་ད་ལྟ་ཅ་ལག་སྟོན་ཡ་དང་དེ་ཚང་མ་ཅིག་མི་འདུག་སོ་སོ་པེ་ཤ་བཏང་དགོས་མ་རེད་ལབ་ཡ་ར། བུ་ལོན་རེད་རེད། མང་ཆེ་བུ་ལོན་རེད། ཨ་ནི་འདི་དམིགས་བསལ་གྱི་འདི་གམ་བཟོས་རེད་བྱས་ནས་ང་ཏན་ཏན་ལབ་ཐུབ་ཡིན། མི་གཅིག་གིས་ཨ་འདྲ་དྲིས་ཤག་ཁྱེད་ཚོ་ཁྲོམ་ས་ག་པར་རེད་ལབ་ཤག་ར། ཨ་ནི་ཁྱོད་ཧོལ་སེལ་རེཊ་ལ་ཌིལ་བྱེད་ཀྱི་ཡོད་ལབ་ཤག་ར། ཨ་ནི་གལ་སྲིད་ཁྱེད་ཚོ་གིས་ངེད་ཀྱི་བརྙན་བི་ཌི་ཡོ་ལྟ་མེད་ན་ལྟ་རོགས་གྱིས། ང་ཁྲོམ་ས་ག་པར་ཡིན་མེད་ཅིག་ལབ་ཡོད་རེད། ག་པར་ལ་ཆགས་ཀྱི་ཡོད་མེད་ཅིག་ཡིན་ཏེ། ཡིན་ནའི་ང་ཚོ་ད་ལྟ་ང་ཁྲོམ་ས་དེ་མུ་ཛ་ཕར་ན་གར་རེད། ཨ་ནི་UP་སའིཌ་ལ་ཡོད་རེད། ང་ཚོ་དེ་ལ་ཧོལ་སེལ་ག་རེ་ཧོལ་སེལ་རེཊ་ལ་ནི་ཌིལ་འདྲ་བོ་བྱེད་དགོས་མ་རེད་ལབ་ཡ་ཡིན། ད་སོ་སོ་རང་བཙོང་དགོས་རེད། ཅ་ལག་ག་རེ་ཡིན་ནའི་མི་འདུག་ཨིན་སི་ཊ་ད་དྲི་བ་གཞན་པ་ག་རེ་ཞིག་ལབ་ན། ཁྱོད་ཨིན་སི་ཊ་གྷ་རམ་ID་ག་རེ་ཞིག་ལབ་ཤག་ཨ་ནི་ངའི་ཨིན་སི་ཊ་གྷ་རམ་ID་དེ་ངེད་ཀྱི་ད་ལྟ་ཨིན་ཊྲོ་གསར་པ་ཅིག་ཡོད་ར། དེ་གི་བར་ལ་ཡོད་རེད། ཡིན་ན་ངས་ད་ལྟ་དེ་ལ་བི་ཁྲིད་ནས་བཞག་དགོས་ར། ཨ་ནི་དྲི་བ་ཨ་འདྲ་འདྲ་བོ་རེད་ཤག་ར། ད་དྲི་བ་ཡོད་རྒྱུ་ཅིག་དེ་ངེད་ཀྱིས་ལན་རྒྱག་ཡིན། ད་ཡང་བར་ལ་ལྷག་འདྲ་བོ་བྱས་ན་ངས་རྗེས་མ་བརྙན་ཐུང་བཟོས་ན་དེ་ཚོ་ན་ངས་ཏོག་ཙམ་ལན་རྒྱག་དགོས། ཨ་ནི་ད་ཁྱེད་ཚང་མ་ཤེས་དགོས་མ། ང་ཆང་ས་རྒྱག་མེད་ལབ་ཤག་ང་ད་ལྟ་དགའ་བོ་ཡང་མེད། ཨ་ནི་ད་ཟེར་ངས་མདུན་འདི་ད་རྩེད་མོ་རྩེ་ཡིན་པ། ཨ་ནི་གང་ཟག་ཨ་ནི་ད་ང་བརྙན་ཐུང་བི་ད་ར་ཙམ་བྱས། ད་ད་ལྟ་ག་ལེ་རེད། མི་ཚང་མ་ལངས་འགྲོ་གི་འདུག་ཡ། སྐད་བི་འདྲ་མི་འདྲ་འགྲོ་གོ་གི་ཡོད་ཀྱི་རེད་ལབ་ཡིན། ཨ་ནི་དེ་བྱས་ནས་ང་བི་བརྙན་ཐུང་བི་ད་ར་ཙམ་བྱས་ཡིན། ཨ་ནི་ད་ངེད་ཀྱི་བརྙན་ཐུང་ལྟ་མཁན་འདྲ་བོ་དང་ཨ་ནི་ང་ལ་ག་ལེ་རེད་ལའིཀ་བྱེད་མཁན་སབ་སི་ཀ་རའིབ་བྱེད་མཁན་སཔོར་ཊི་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་མི་མང་པོ་ཅིག་གིས་ད་ང་ལ་ག་ལེ་རེད་བརྙན་ཐུང་ནང་དྲི་བ་མེད་པ་བྱས་ཨ་ནི་མེ་སེ་ཇི་འདྲ་བོ་ལབ་ན་ཀོ་མེན་ཊི་ཡག་པོ་ཡག་པོ་བཞག་གི་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་ཚོ་གི་མེ་སེ་ཇི་དེ་ཀློག་རོགས་བྱེད། ང་དངོས་གནས་ཀྱི་སེམས་པ་དཔེ་དགའ་གི་འདུག་ལབ་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་དེ་ག་ལེ་རེད་ད། རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་ཚང་མ་ལ། ཨ་ནི་ད་བརྙན་ཐུང་འདི་ད་ར་ཙམ་བཞག་གི་ཡིན། ད་དྲི་བ་འདི་གམ་སུ་མ་ཞིག་མི་འདུག་དེ་ལ་དེ་ངས་ལན་རྒྱག་ཡིན། ཨ་ནི་ཡང་ང་མ་མཐོང་འགྲོ་བྱས། ངས་ཀྱི་ཡང་ལན་འགྲོ་བྱས་ཡོད་ན་ངས་ཀྱི་ལ་ཡོད་སྒོ་ནས་ངས་ཀྱི་བརྙན་ཐུང་འགྲོ་བྱས་ན་ལ་ངས་ཀྱི་ལན་རྒྱག་གོ་ལབ་ཡིན་ཚང་མ་ལ། ཨ་ནི་ཚང་མ་ལ་ཨ་ནི་ལྕགས་པོ་བྱེད་རོགས་གྱིས། རྗེས་མ་བརྙན་ཐུང་ནང་མཇལ་ཡོང་ཚང་མ། བའི།